གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་ཅེས་པའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ། བོད་ལྗོངས་ཆབ་མདོ་གྲོང་ཁྱེར་མཐོ་འབྲིང་དང་པོའི་བོད་ཡིག་མཐོ་རིམ་དགེ་རྒན་རྒན་བློ་བཟང་ཚེ་སྒྲོན་ལགས་གདན་འདྲེན་བྱས་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བོད་ལྗོངས་ཆབ་མདོ་གྲོང་ཁྱེར་གྱི་མཐོ་རིམ་སློབ་འབྲིང་དང་པོའི་མཐོ་རིམ་དགེ་རྒན་བློ་བཟང་ཚེ་སྒྲོན་ལགས་ནི་ཁམས་བྲག་གཡབ་རྫོང་ནས་ཡིན། ཆུང་དུས་ནས་ཁྱིམ་ཚང་གི་སློབ་གསོ་ལྟར་དགེ་རྒན་ཞིག་བྱེད་རྒྱུ་ནི་རང་ཉིད་ཀྱི་ཕུགས་བསམ་ཡིན། ཆབ་མདོ་གྲོང་ཁྱེར་དགེ་འོས་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས་སྔ་ཕྱིར་སློབ་ཆུང་དང་དམའ་འབྲིང་མཐོ་འབྲིང་བཅས་སུ་བོད་སྐད་ཡིག་དང་རྩིས་རིག་སློབ་ཁྲིད་གནང་མྱོང་བ་མ་ཟད། མི་ལོ་25་ཙམ་ལ་གཙོ་འཛིན་དགེ་རྒན་བྱས་ནས་ཕུལ་བྱུང་གི་སློབ་མ་བརྒྱ་སྟོང་མང་པོ་གསོ་སྐྱོང་གནང་ཡོད། ཕུལ་བྱུང་གི་དགེ་རྒན་དང་ཕུལ་བྱུང་གི་རྟགས་མ། རང་སྐྱོང་ལྗོངས་ཀྱི་རྐང་འཛིན་དགེ་རྒན། གསུམ་བརྒྱད་དར་མ་བ་སོགས་ཀྱི་གཟི་བརྗིད་མཚན་སྙན་ཐོབ་མྱོང་། ལགས་སོ། ད་རྒན་གྱི་ལོ་རྒྱུས་ལ་ལྟ་འོང་དུས་རྒན་ལགས་སློབ་ཆུང་དགེ་རྒན་བྱས་མྱོང་སོང་། དམའ་འབྲིང་དགེ་རྒན་བྱས་མྱོང་སོང་། མཐོ་འབྲིང་དགེ་རྒན་བྱས་མྱོང་ས་རེད། ལགས་སོ་རྒན་ལགས། ད་དགེ་རྒན་ཟེར་རྒྱུ་དེ་ངོ་མ་རླབས་ཆེ་པོ་ལ་རེད། ང་ཚོ་གི་གཟི་བརྗིད་ཆེ་པོ་ལ་རེད་ཨ། ལགས་སོ། དེ་ཡིན་དུས་ལས་དགེ་རྒན་ཟེར་རྒྱུ་དེ་ཤུགས་ཀྱིས་ནས་དུ་སློབ་མ་ལ་ད་ཕན་ཐོགས་པ་ར་དགེ་རྒན་བྱས་པའི་སྐབས་སུ་རང་ལའང་འགའ་རེ་འགའ་རེ་ཕན་ཐོགས་འདྲ་འོང་རྒྱུ་རེད་དྲན་གི་འདུག་རེད། ད་ཡིན་ང་ཚོ་དགེ་རྒན་བྱས་ཏེ་ཡིན་གཅིག་མིན་གཅིག་སློབ་མ་ལ་ཕན་པ་ཙམ་དུ་མ་ཟད། དགེ་རྒན་རང་ཉིད་ཀྱི་ངོས་ནས་ལའང་མི་ཚེ་ནང་ལ་ཕན་ཐོགས་ཡ་རེད། རྒན་ཁྱེད་རང་གིས་མི་ལོ་25་གི་རིང་ལ་དགེ་རྒན་བྱས་པའི་སྐབས་སུ་རང་ཉིད་ལ་ཕན་ཐོགས་འདྲ་དང་ཐོབ་ཆ་ཟེར་གི་ལ་རེད་གོ། རེད། དེ་ནི་ག་འདྲ་འདུག་བསམ་གྱི་དེ་ནི་ནོ། ལགས་སོ། ད་དེ་ག་འདྲ་ཟེར་གི་རེད། ཕྱོགས་ཡོངས་ནས་ག་ནས་ཞིག་ན་ལ་རང་ཉིད་ལ་ཐོབ་ཆ་མེད་པ་དང་རེད་མི་འདུག་ལགས་སོ། གང་ག་ཡོངས་ནས་ཐོབ་ཆ་ཆེན་པོ་འདུག་ད་དེ་ནང་ལོགས་ལ་ཡོང་སྒོ་ལྷག་པར་དུ་ཅི་རེད་ཟེར་ན་སོ་སོ་རང་ཉིད་ཀྱི་ཤེས་བྱ་ཡོན་ཏན་གྱི་ངོས་ནས་བཤད་དགོས་ན། སྔོན་མ་དཔེ་དེབ་ནང་ལ་སློབ་སྦྱོང་བྱས་པ་དེ་ནང་བཞིན་རང་འཇགས་སུ་མ་ལུས་པ། གཙོ་ཆེ་བ་དེ་ཅི་རེད་ཟེར་ན་འཚོ་བ་དངོས་ཀྱི་ནང་ལོགས་ལ། འོ་ཡ། དེ་སྔ་སྦྱངས་ཟིན་པ་གི་ཤེས་ཡོན་དེ་དག་བེད་སྤྱོད་བྱེད། བེད་སྤྱོད་བྱེད་པ་དང་ཆབས་ཅིག་ཏུ་ལ་ཅི་རེད་ཟེར་ན། མ་འདང་བ་དང་མ་བྱུང་བ་དེ་ཚོ་བྱུང་ན། ལམ་སང་ལམ་སང་དཔེ་དེབ་དང་དཔྱད་གཞི་དང་ཡང་ན་དགེ་རྒན་ལ་སོགས་པ་ལ་སྐད་ཆ་དྲིས་ནས་དེ་བས་ལྷག་ཙམ་གྱིས་དང་དེ་བས་མང་ཙམ་གྱིས། ཐབས་ཤེས་གང་དྲག་གི་བྱས་ནས་དེ་སློབ་མ་ལ་ཡོན་ཏན་མ་ལག་གི་སྔོན་ལ་རང་རང་ཉིད་ཀྱི་དང་པོ་བྱང་ཤ་གྱུར་པ་དང་ཁོང་དུ་གྱུར་པ་དེ་འདྲ་གྱི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོས་འཇིག་རྟེན་གཏམ་དཔེ་ལ་ཟེར་ཏེ་དགེ་རྒན་ལ་ཡོན་ཏན་སོན་གང་ཡོད་ན་སློབ་མ་ལ་ཕོར་པ་གང་བྱིན་པའི་རྗེས་ཀྱི་གཏམ་དཔེ་ནང་བཞིན་ཐོག་མར་རང་ཉིད་ལ་ཡོན་ཏན་ཡག་པོ་ཞིག་མེད་པའི་དབང་དུ་བཏང་ན། ཕོར་གང་མི་སྲིད་མེད་ན་སློབ་མ་ལ་ཟོ་བ་གང་བཞེས་རྒྱུ་ཡོད་མ་རེད་ཨ། རེད་གོ་ལ། དེང་གི་རང་གི་རིག་གནས་ཡར་རྒྱས་གཏོང་ཡ་དེ་རྒན་ཁྱེད་རང་ལྟར་ཕན་ཐོགས་ཆེ་བོ་ཅིག་ལགས་སོ་ལགས་སོ། ད་རིམ་པ་གཉིས་པ་ཙམ་ཡིན་ན་ཕྱོགས་གཉིས་ནས་བཤད་ན། ད་སོ་སོ་གི་ལས་ཀའི་གི་ཉམས་མྱོང་སོགས་དང་འདྲ་བྱས་ན། ཐོག་མར་སློབ་ཆུང་ནང་ལ་དགེ་རྒན་བྱེད་ཡོང་དུས་ཙམ་པ་ལ་ད། སློབ་མ་ཆུང་ཆུང་མ་དེ་ཚོ་གི་གཤིས་ཀ་དང་གོམས་གཤིས་ལ་སོགས་པ་དེ་ཚོ་ལ་བསྟུན་ནས། སྐབས་སྐབས་ལ་སློབ་མ། ག་འདྲ་ཟེར་དགོས་རེད། ཁ་ལ་མི་ཉན་མཁན་དང་དེའི་ཅུང་ཚ་དྲགས་པ་དེ་ཚོ་ལ་ཡིན་ན་རྡུང་རྡེག་འདྲ་ཕྲན་བུ་ཕྲན་བུ་ཙམ་བྱེད། རེད་རེད། ཨ་ནི་སློབ་མ་ཁ་ལ་ཉན་མཁན་དེ་ཚོ་ལ་ཡིན་ན་སྔ་མོ་བུ་རམ་འདྲ་ཡིན་ནས་ཁོ་ཚོ་ལ་རེད་རེད་རེད། ཁྱེད་ག་འདྲ་ཟེར་དགོས་རེད། ངོ་བསྟོད་མང་ཙམ་བྱས་ནས་དེ་སློབ་གསོ་འདྲ་བཏང་རྒྱུ་ན་དེ་ཡག་བ་མིན་འགྲོ་བསམ་ནས་འདྲ་བྱས། དེ་ལྟ་བུ་ཞིག་མྱོང་ཚོར་འདྲ་ཕྲན་བུ་ཙམ་འདུག་ད་ཡིན་ན་དམའ་འབྲིང་སློབ་མ་དང་ཡང་ན་མཐོ་རིམ་སློབ་མ་ལྟ་བུ་འདྲ་ཅིག་ཡིན་ན། ཨ་ནི་ཁོ་ཚོ་ལ་མང་ཤོས་དེ་ཅི་རེད་ཟེར་ན་ང་ཚོ་གི་སློབ་གསོ་མང་ཙམ་བྱེད་ཀྱི་ན་ང་ཚོའི་བུ་ཕྲུག་དེ་ཚོ་ལ་སློབ་གསོ་དེ་ཡག་པོ་འདྲ་ཞིག་འདུག་ཟེར་མི་འདྲ་ཅིག་དེ་ལ་ཕན་ཐོགས་ཆེ་པོ་འགའ་ཟེར་ནི་འདྲ། དེ་སློབ་གསོ་རྒྱབ་དུས་སྐབས་སུ་ལ་ཡང་ག་འདྲ་རེད་འདུག་ག་ཟེར་ན་ངང་རྒྱུད་རིང་ཙམ་གྱིས་པ་སློབ་གསོ་ཐེངས་མ་མང་ཙམ་གྱིས། རྟག་པར་ཁོ་ཚོའི་སྣང་བ་རེ་ཤེས་འདུག་ཅེ་ན། ཁོ་ཚོ་གི་ག་ལེ་ག་ལེ་ག་ལེ་གོམས་གཤིས་དེ་ཚོ་འཇུ་ཡོང་གི་འདུག་བསམ་ནི་འདྲ་ཅིག་བསམ་བློ་དེ་འདྲ་འདྲ་ཅིག་བྱུང་དེ་རེད། དེ་རེད་དེ་རེད་རེད་རེད། ད་དེ་ཞོར་ལ་དགེ་རྒན་རང་ཉིད་ལ་འོ་དེ་ནང་ལྟ་རྒྱུ་དེ་ཉམས་མྱོང་དང་བག་ཆགས་དེ་ཇེ་ཆེ་ཇེ་ཆེ་བརྩི་ཡོང་ར་རྒན་ལགས། རེད་གོ་ལ་ལགས་སོ། རེད་རེད་རེད། ལགས་སོ་ལགས་སོ། ཕྱོགས་གསུམ་པ་འདི་ནི་བཤད་ན་སོ་སོ་འཚོ་བ་གི་ངོས་ནས་ཡང་ད་ག་འདྲ་ཟེར་དགོས་རེད། གྲོང་གསེབ་ནས་གྲོང་ཁྱེར་བར་དུ་ཡོང་ཡོང་དུས་སྐབས་སུ་ལ། གྲོང་གསེབ་ནང་ལ་སློབ་ཆུང་སློབ་མ་ཚོ་མཉམ་པོ་ལ་འཚོ་བ་བྱེད་ཡོང་དུས་སྐབས་སུ་ལ། ཐོག་མར་ང་རང་སློབ་ཐོན་མ་བྱས་ཡོང་དུས་ཙམ་པ་ལ་ང་ཚོའི་ཕ་ཡུལ་གྱི་སློབ་ཆུང་གཅིག་ནང་ལ་སློབ་ཁྲིད་བྱེད་ས་སོང་ཡོད་རེད། ད་དེ་ཡིན་དུས་སྐབས་སུ་ལ་སྐབས་དེ་དུས་ང་ཚོ་ལ་གཞུང་ལམ་སོགས་ཡོད་མ་རེད། རྐང་ལམ་ཕྲ་མོ་གཅིག་བརྒྱུད་ནས་དེ་ང་རང་སློབ་གྲྭ་འགྲོ་དུས་ཀྱི་ཆ་རྐྱེན་ནས་འགོ་བཙུགས་པ་དང་ནི་ལས་ཀ་ཐོག་མ་བྱས་པའི་གཅིག་གི་ཆ་རྐྱེན་ཡང་དེ་འདྲ་རང་རེད། ཨ་ནི་རྐང་ལམ་བརྒྱུད་ནས་སློབ་གྲྭ་ནང་ལ་འགྲོ། ཨ་ནི་སློབ་མ་ཚོ་གི་དཔེ་དེབ་ལ་སོགས་པ་དེ་ཚོ་ཡང་དབོར་འདྲེན་བྱེད་དུས་སྐབས་སུ་ལ། བོང་བུ་དང་རྟ་དང་དེ་ཚོ་ལ་བཀལ་ནས་དེ་དཔེ་དེབ་ཚང་མ་དབོར་འདྲེན་བྱེད་དགོས་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་བསྡད་དུས་ནི་ཅི་རེད་ཟེར་ན་སློབ་མ་ཚོ་ལ་མཚན་ལ་མར་གཉིད་ཉལ་དུས་ཙམ་པ་ལ་ཡན་ལག་དང་ས་སྣུམ་ལ་སོགས་པ་སྤར་ནས་བསྡད་ཡ་དོ་ནི་མ་གཏོགས་གི་ད་ལྟ་ནང་བཞིན་གློག་དང་དེ་ཚོ་ཆ་རྐྱེན་ཡག་པོ་ཡོད་མ་རེད། ད་ཡིན་ནའི་ལ་ཡང་ཚང་ ཐོག་མར་རང་ཉིད་ལས་ཀ་ནང་ལ་ཞུགས་དུས་སྐབས་སུ་ལ། ད་ག་འདྲ་ཟེར་གི་རེད། ང་རང་རྒྱ་གར་གྱི་ལས་བྱེད་པ་ཞིག་ཡིན་བསམ་ནས་ཅིག་གི་དེ་དགའ་སྣང་དང་སྤྲོ་སྣང་བྱས་ནས་སློབ་མ་དེ་ཚོ་ལ་དེ་དེ་སྔོན་རང་ཉིད་ཀྱི་སོ་སོའི་རང་ཉིད་ཀྱི་བུ་རྒྱུད་ཡང་གསོ་སྐྱོང་བྱེད་མྱོང་ཡོད་མ་རེད་ཁོ། ལགས་སོ། དེ་ཡིན་དུས་སྐབས་སུ་ལ་ཐོག་མར་སློབ་མ་དེ་ཚོ་ལ་གསོ་སྐྱོང་བྱེད་ཡོང་དུས་སྐབས་སུ་ལ་སེམས་ནང་ལ་དགའ་བ་དང་སྤྲོ་བ་ཡང་ཡག་པོ་འདུག་ཨ་ནི་རྗེས་སུ་ང་དམའ་འབྲིང་སློབ་འབྲིང་ནང་ལ་དགེ་རྒན་མར་ཕྱིན་རྗེས་དེ་དེ་ནས་ནི་ག་འདྲ་ཟེར་གི་རེད། ད་མི་སྒེར་མར་འགྲོ་དུས་ཙམ་པ་ལ་ང་ཚོ་སློབ་གྲྭ་གི་ཆ་རྐྱེན་ཡང་ཡག་པོ་འདྲ་ཞིག་ཡོད་རེད། དེ་ནས་འགོ་བཙུགས་དེ་ནི་དེ་འཚོ་བ་ལ་སོགས་པ་དེ་འདྲ་བྱས། ཨ་ནི་སློབ་གྲྭ་ནང་ལོགས་ལ་ཡང་གཟའ་མཇུག་ནི་སློབ་མ་ཚོ་ལ་ཅི་རེད་ཟེར་ན། ཁོ་ཚོ་ལ་སློབ་མ་སློབ་གྲྭ་གི་ཟ་མ་ཕར་བཞག་ནས་ད་བར་དུ་སྐབས་སྐབས་ལ་སོ་སོ་རང་ཉིད་ཀྱིས་བཟོས་ཀྱི་རྡོ་རྗེ་ཟ་མ་དེ་ཚོ་ཟ་འདོད་པའི་སྐབས་སུ་ལ་ཡང་ཨ་ནི་སློབ་མ་ཚོ་གི་ང་གི་ཁྱིམ་ཚང་ནང་ལ་ཟ་མ་བཟོ་རྒྱུ་དེ་གའི་ཁུར་སླེབས་ཡོང་དུས་སྐབས་སུ་ལ་དེ་སློབ་མ་ཚོ་ལ་ཟ་མ་འདྲ་བཟོ་རོགས་བྱས་ཏེ་དུས་ཚོད་དེ་ཚོ་དེ་འདྲ་དེ་འདྲ་བྱས་ནས་དེ་འདྲ་བྱེད་དུས་ཙམ་པ་ལ་དེ་སོ་སོ་རང་ཉིད་ཀྱང་རྗེས་སུ་ལ་ཁྱིམ་ཚང་བཟུང་ཡོང་དུས་སྐབས་སུ་ལ་ཟ་མ་ལས་དེ་ཁྱད་པར་ཆགས། འཚོ་བ་ཁ་ལ་ཡང་ག་ས་ག་རེ་ལ་བཀོད་སྒྲིག་ལ་སོགས་པ་དེ་ཚོ་ལ་ད་ཕན་ཐོགས་ཆེ་པོ་འདྲ་ཞིག་འགའ། རེད་རེད་རེད། ལོས་རེད། ད་ཏག་ཏག་རེད། ད་རྒན་ཁྱེད་རང་གིས་དཔེར་ན་དགེ་རྒན་དེ་འདྲ་ཞིག་བྱས་པའི་སྐབས་སུ་ལོ་25་ལ་དགེ་རྒན་བྱས་ནས་རང་ཉིད་ལ་འོ་དགའ་འོས་པའི་གི་གྲུབ་འབྲས་ཟེར་དགོས་རེད་གོ། རེད་གོ། ད་དཔེར་ན་ལ་དགེ་རྒན་ལོ་25་དེ་དཀའ་འོ་དཀའ་རྒྱུ་རེད་དེ། དེ་ནང་ནས་འོ་གྲུབ་འབྲས་ཟེར་གི་ན་ཡིན་འདྲ། སྤྲོ་སྣང་ཟེར་གི་ཡིན་ན་དེ་འོ་ཆེ་པོ་ཡོད་ཀྱི་རེད་གི། ལགས་སོ་ལགས་སོ་ལགས་སོ། ད་ཡིན་དུས་ང་རང་ད་ལོ་25་ཙམ་གྱི་དགེ་རྒན་བྱས་པའི་བརྒྱུད་རིམ་ནང་ལ་ཨ་ནི་ད་ག་འདྲ་ཟེར་གི་རེད། སློབ་མ་ལ་ཡིན་ན་ཡང་སོ་སོ་འཛིན་བདག་བྱས་པའི་ཅིག་གི་སློབ་མ་2000་ལྷག་ཙམ་གྱི་ད་སློབ་ཐོན་བྱུང་ཡོད་རེད། ཨོ། རྒན་འཛིན་བདག་ཟེར་ན་ཡིན་ན་གཙོ་འཛིན་དགེ་རྒན་ཟེར་ར། ད་རྒྱ་སྐད་ཀྱི་班主任ཟེར་བ་དེ། སོ་ལོ་22་ཙམ་གྱི་གཙོ་འཛིན་དགེ་རྒན་བྱས་ཟེར་གི། རེད་ལགས། ལགས་སོ། ད་དེ་བྱས་པའི་བརྒྱུད་རིམ་ནང་གི་སློབ་མ་2000་ལྷག་ཙམ་གྱིས་ད་གསོ་སྐྱོང་བྱུང་ཡོད་རེད། མཐར་ཕྱིན་བྱུང་ཡོད་རེད། ད་ཡིན་དུས་ཙམ་པ་ལ་སློབ་མ་དེ་ཚོ་ལ་ཡིན་ན་ཡང་མང་ཆེ་ཤོས་དེ་ནི་ང་ཚོ་གི་རྒྱལ་ཁབ་ཀྱི་ལས་བྱེད་པ་བྱས། མི་མང་ལ་ཞབས་འདེགས་ཞུ་མཁན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་དགེ་རྒན་ལོ་དེ་འདྲ་མང་པོ་བྱས་ཏེ་རྒན་ལ་གཏམ་རྒྱུད་མང་པོ་ཡོད་ཀྱི་རེད། དེ་ནང་ནས་རྒན་ཁྱེད་རང་གི་ནང་ལ་སེམས་འགུལ་ཐེབས་ཆེ་ཤོས་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡོད་ན། ད་ག་འདྲ་ཟེར་གི་ན་ལགས་སོ་ལགས། དེ་ང་རང་སྔོན་མ་མི་ནག་ལ་རྫོང་ནང་ལ་དམའ་རིམ་སློབ་འབྲིང་ནང་འདུག་དུས་སྐབས་སུ་ལ་ད་མ་གཞི་བྱས་ན་ང་ཚོ་དགེ་རྒན་གྱིས་སློབ་མ་ལ་གཅེས་སྐྱོང་བྱེད་རྒྱུ་དང་ལྟ་སྐྱོང་བྱེད་རྒྱུ་དང་། སློབ་མ་གི་ལས་འགན་སྒྲུབ་རྒྱུ་དང་ང་ཚོ་གི་ལས་འགན་ཞིག་རེད། ཨ་ན་ཡིན་ན་ཡང་ད་སྐབས་སྐབས་ལ་དམིགས་བསལ་གྱི་གནས་ཚུལ་འབྱུང་འོང་དུས་སྐབས་སུ་ལ་དེ་ང་ཚོ་དགེ་རྒན་ཚོ་གི་དེ་ལས་ཀྱང་ནུས་ཤུགས་སྟོབས་ཆེ་ཙམ་བྱེད་དགོས་རེད། ཟེར་གི་མིན་འགྲོ་རྒན། ཨ་ནི་ཐེངས་ཤིག་ལ་ང་ཚོ་གཟའ་མཇུག་གི་སྐབས་སུ་ལ་ད་སློབ་མ་ཚོ་རྩེད་མོ་བྱེད་རྒྱུ་ལ་དགའ་བོ་ཡོད་རེད་གོ། རེད་རེད་རེད་རེད། དེ་ཡིན་དུས་སྐབས་སུ་ལ་ལྕང་མ་ཁ་ནས་འཛེགས་བྱས་ཏེ་སྤུ་གུ་གི་ལྕང་མ་ཁ་ནས་མར་ལྷུང་། ཨོ། ཤིང་མགོ་ནས་འཛེགས། ཤིང་ལྕང་མ་མགོ་ནས་མར་ལྷུང་། ཨོ། ཨ་ནི་གློ་བ་ལ་ལྕགས་ཐག་ཟུག་ནས་ད་སྲོག་ལ་ཉེན་ཁ་འགི། ཨོ། གློ་བ་ལ་ལྕགས་ཐག་ཟུག་ནས། ཨ་ནི་རྫོང་སྨན་ཁང་ནང་ཁུར་འགྲོ་དུས་ཙམ་པ་ད་དེ་གྲོང་ཁྱེར་སྨན་ཁང་ནང་ཁུར་ན་མ་གཏོགས་ཨ་ནི་ཁོ་ཚོ་གིས་བཅོས་ཐུབ་ས་མ་རེད། དེ་འདྲ་བྱེད་དུས་སྐབས་སུ་ལ་ད་དུས་སྐབས་དེ་དུས་ལ་ང་ཚོ་རྫོང་དང་གྲོང་ཁྱེར་གཉིས་བར་དུ་ལ་ལམ་ཁ་ལས་བཞིན་པ་རེད། ཨ་ནི་དེ་འདྲ་བྱེད་འོང་དུས་སྐབས་སུ་ད་འགྲོ་ལམ་རང་བདེ་མོ་ཡོད་མ་རེད་དེ། དེ་མི་གི་ཚེ་སྲོག་གི་འགག་རྩ་ལ་ཐུག་ཡོང་དུས་ཙམ་པ་ད་ང་ཚོ་གི་ཐབས་ཤེས་ཅི་དྲག་བྱས་ནས་ད་སྨན་ཁང་ནང་སྐྱེལ་དགོས་ཀྱི་རེད་གོ། ད་དེ་བྱེད་འོང་དུས་སྐབས་སུ་ལ་ཨ་ནི་ང་ཚོ་རྫོང་ནས་ཆབ་མདོ་སྨན་ཁང་ནང་ལ་ཡར་ཕྱིན་དུས་ཙམ་པ་ལ། སྐབས་དེ་དུས་རྒན་ལགས་བྲག་གཡབ་ལ་ཡོད་ས་རེད་བ། ཨོ། དེ་དུས་བྲག་གཡབ་ལ་ཡོད་རེད་རྒན། དམའ་འབྲིང་ནང་། ཨོ། དམའ་འབྲིང་ནང་དགེ་རྒན་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་ང་ཚོ་ལམ་ཁ་ནས་ཡར་འགྲོ་དུས་ཙམ་པ་ལ་ད་ལས་ཀ་ལས་འདུག་པའི་སྐབས་སུ་ལ་ད་ས་ཆ་ཁ་ཤས་ལ་ནི་རླངས་འཁོར་གི་འགྲོ་ཐུབ་དང་། ཨ་ནི་ས་ཆ་ཁ་ཤས་ནི་འགྲོ་མ་ཐུབ་བྱས། ཨ་ནི་སྤུ་གུ་དེ་ང་ཚོའི་དགེ་རྒན་ཚོ་གི་སྒལ་པ་ཁ་ཁུར་ནས་དེ་དེ་འདྲ་དེ་འདྲ་བྱས་ཏེ། ང་ཚོ་ཆབ་མདོ་གི་གྲོང་ཁྱེར་སྨན་ཁང་ནང་ལ་ཆུ་ཚོད་5་6་ཙམ་སོང་ནས་ཡར་སླེབས་སོང་། ལགས་སོ་གི། ད་ཡིན་ན་ཡར་སླེབས་དུས་ཙམ་པ་ནི་དེ་སྤུ་གུ་ལ་ནད་བཅོས་བྱེད་རྒྱུ་དེ་ཚོ་ལམ་སང་ལམ་སང་བྱུང་ནས་དེ་ཉོ་གི་སྲོག་གི་ཉེན་ཁ་དེ་དེ་འདྲ་བྱས་ནས་ཐར་ཐུབ་སྟེ། ཨ་ནི་ཉི་མ་གཉིས་ཙམ་རེད་དུས་ལ་ཁོ་ཚོའི་ཁྱིམ་བདག་དེ་གཞི་ནས་འབྱོར་བྱུང་། ཨ་ནི་ཁྱིམ་བདག་ཡར་འབྱོར་དུས་ཙམ་པ་ཁྱིམ་བདག་ཚོ་གི་ད་རྒན་ལགས་ཁྱོད་རང་ཐུགས་རྗེ་ཆེན་པོ་ཡིན། ངས་ང་ཚོའི་བུ་གི་སྲོག་སྐྱོབ་མཁན་ཡིན། འོ་ཡ། དེ་འདྲ་བྱས་ནས་ཨ་ནི་ཕྱག་འཚལ་ཏེ་དེ་བཀའ་དྲིན་བསམ་ཤེས་ཆེན་པོ་ཅིག་བྱེད་ཤེས་གི། ད་དེ་འདྲ་བྱས་ཡོང་དུས་སྐབས་སུ་ལ་ཡ་ང་རང་གི་དཀའ་ངལ་བརྗེད་རྒྱུ་དང་ང་རང་གི་ཕ་རོལ་ལ་རོགས་རམ་བྱེད་རྒྱུ་དེ་ཚོ་ལ་ཕ་རོལ་གྱི་མི་ལ་དགའ་བ་དང་ང་ལ་མཐོང་འདོད་ཆེན་པོ་དེ་འདྲ་བྱེད་ཤེས་གི་བསམ། སོ་སོ་ཡང་སེམས་ནང་ལ་དགའ་བ་ཚད་མེད་ཞིག་གི། དེ་རེད་དེ་རེད། དེ་ཡག་པོ་རེད་མ་གཏོགས་ཡང་ཁྱིམ་བདག་ཚོ་གི་ཁྱོད་ཚོ་དགེ་རྒན་གི་ཚོ་གི་སློབ་གྲྭ་གི་ནང་ནས་དོ་དམ་ཡག་པོ་མ་བྱས་ནས་ང་བུ་དེ་དེ་འདྲ་ཟེར་ནས་གྱོད་རྒྱག་ས་ར། ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ་རྒན་ལགས། བོད་ལྗོངས་ཆབ་མདོ་གྲོང་ཁྱེར་གྱི་མཐོ་རིམ་སློབ་འབྲིང་དང་པོའི་མཐོ་རིམ་དགེ་རྒན་བློ་བཟང་ཚེ་སྒྲོན་ལགས་ནི་ཁམས་བྲག་གཡབ་རྫོང་ནས་ཡིན། ཆུང་དུས་ནས་ཁྱིམ་ཚང་གི་སློབ་གསོ་ལྟར་དགེ་རྒན་ཞིག་བྱེད་རྒྱུ་ནི་རང་ཉིད་ཀྱི་ཕུགས་བསམ་ཡིན། ཆབ་མདོ་གྲོང་ཁྱེར་དགེ་འོས་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས་ སྔ་ཕྱི་སློབ་ཆུང་དང་དམའ་འབྲིང་མཐོ་འབྲིང་བཅས་སུ་བོད་སྐད་ཡིག་དང་རྩིས་རིག་སློབ་ཁྲིད་གནང་མྱོང་བ་མ་ཟད། མི་ལོ་25་ཙམ་ལ་གཙོ་འཛིན་དགེ་རྒན་བྱས་ནས་ཕུལ་བྱུང་གི་སློབ་མ་བརྒྱ་སྟོང་མང་པོ་གསོ་སྐྱོང་གནང་ཡོད། ཕུལ་བྱུང་གི་དགེ་རྒན་དང་ཕུལ་བྱུང་གི་རྟགས་མ། རང་སྐྱོང་ལྗོངས་ཀྱི་རྐང་འཛིན་དགེ་རྒན། སུམ་བརྒྱའི་དར་མ་བ་སོགས་ཀྱི་གཟི་བརྗིད་མཚན་སྙན་ཐོབ་མྱོང་། ད་ལས་ཀ་བྱ་བ་ཆེད་དུ་བྱས་ན་དེའི་འཕྲལ་ལ་ད་གཏམ་རྒྱུད་དང་དེ་ནི་མང་པོ་ཡོད་ཀྱི་རེད་རེད། རེད་ལ། ལགས་སོ། ད་དཔེར་ན་སྤྱིར་བཏང་བཤད་ན་ནི་དགེ་རྒན་དེ་སློབ་མ་གསོ་སྐྱོང་བཟོ་གི་རེད་རེད། ལགས་སོ། ད་སློབ་མ་ལ་ལ་ནི་ཁྱིམ་ཚང་གི་ཆ་རྐྱེན་རེད། ཁོ་རང་གི་ཤེས་ཐབས་ཀྱི་ཤེས་ར་རེད། སློབ་མ་ཡག་པོ་མང་པོ་ཡོད་རེད་བ། རེད་ལ། སློབ་མ་ལ་ལ་ནི་ཁྱིམ་ཚང་གི་ཁོར་ཡུག་དང་ཁོ་རང་གི་ལས་དབང་གིས་ད་སློབ་མ་སྐྲ་ཆ་ཟེར་ན་ཡང་འདྲ། སློབ་མ་དེ་ནི་གཞུང་འབྲེལ་ཞན་པོ་ཐབས་སྡུག་པོ་དེ་འདྲ་ཡོད་རེད་བ་རྒན་ལགས། རེད་ལ། རེད་ལ། ད་དགེ་རྒན་ཁྱེད་རང་གི་དགེ་རྒན་གྱི་ཉམས་མྱོང་གི་ཁྲོད་ནས་བཤད་ན་སློབ་མ་གཞུང་འབྲེལ་སྡུག་པོ་ཅིག་ཡང་ན་སློབ་མ་ཀུན་སྤྱོད་དེ་འདྲ་ཡག་པོ་མེད་མཁན་ཅིག་ཡག་པོ་ཅིག་ལ་བསྒྱུར་དགོས་ན་ད་གི་གཙོ་བོ་ཐབས་ཤེས་འདྲ་བ་ག་རེ་ག་རེ་སྤྲད་དགོས་ས་ཡིན་ན། ལགས་སོ་ལགས། ལགས་སོ། ད་ལྟ་ང་ཚོ་དགེ་རྒན་ཆེད་ལས་དགེ་རྒན་གཅིག་གི་ངོས་ནས་བཤད་ན་ད་གཙོ་བོ་འདྲ་པོ་ད་སློབ་མ་ལ་བརྩེ་དུང་ཡག་པོ་ཞིག་བསྐྱང་རྒྱུ་དེ་ད་གཙོ་བོ་ཆེན་པོ་ཅིག་རེད་ཡིན་ས་རེད་གི། ཨ་ནི་སློབ་མ་ལ་བརྩེ་དུང་ཡག་པོ་ཅིག་བསྐྱང་ཐུབ། ཨ་ནི་ཡོང་སྒོའི་ལྷག་པར་དུ་ད་སློབ་མ་དགེ་རྒན་གྱི་ཁ་ལ་མི་ཉན་མཁན་དང་སྦྱངས་འབྲས་ཞན་པ། ད་གཅིག་མ་བྱུང་མཁན་བྱུང་ན་སློབ་མ་དེ་ཀུན་སྤྱོད་ཡིན་ན་རེད། སྦྱངས་འབྲས་ཡིན་ན་རེད། གང་གི་ཐད་ལ་ཅུང་ཞན་པ་ཡོད་རེད་གོ། ད་དེ་ལྟ་བུའི་སློབ་མ་གཅིག་དེ་ག་འདྲ་ཟེར་གི་རེད། ཚུར་སློབ་མ་བཟང་པོ་ཞིག་ནས་བཅོས་བསྒྱུར་བྱེད་དགོས་དུས་སྐབས་སུ་ལ་ཐོག་མར་ཁོང་གི་རང་གཤིས་ཀྱི་ཆེ་ཚད་ཡོད་དུས་ཙམ་པོ་ལ་ད་དེ་བསྒྱུར་བཅོས་གཏོང་དགོས་ན་དཀའ་ལས་ཡག་པོ་ཡོད་ཀྱི་རེད། ཡིན་ནའི་ང་ཚོ་གི་ད་ངང་རྒྱུད་རིང་པོ་དང་དུས་ཚོད་རིང་པོ་ངོས་ནས་ཁོ་ལ་སློབ་གསོ་ཡག་པོ་ཅིག་བྱས། ཡོང་སྒོའི་ལྷག་པར་དུ་ཐོག་མར་སློབ་མ་དེ་གི་གཤིས་ཀ་ངན་པ་དེ་དང་ཡང་ན་སྦྱངས་འབྲས་ཞན་པོ་དེ་འདྲ་གྱི་ཡོང་བའི་རྒྱུ་རྐྱེན་གཙོ་བོ་འདྲ་དེ་ཚུར་གྱི་ཉུག་ཨེ་ཐུབ་ད། དེ་ཉུག་ཐུབ་པའི་སྐབས་སུ་ལ་ད་ཁྱིམ་ཚང་སློབ་གསོ་གི་རེད་འདུག་གི་ཀ་དོ། ཡང་ན་ང་ཚོ་གི་སློབ་གྲྭའི་སློབ་གསོ་རེད་འདུག་གི་ཀ། ཡང་ན་སྤྱི་ཚོགས་ཀྱི་སློབ་གསོ་ཐོག་ནས་ཁོ་གི་ཞན་ཆ་དེ་བྱུང་བ་རེད་འདུག་གི། དེ་འདྲ་ཡག་པོ་ཅིག་རྩིས་བྱས་ན། རྩ་བ་འདྲ་དུ་མ་སོང་ན་གང་ལ་ཐུག་བསྡད་དགོས་ཀྱི་ད། དེ་བྱས་པའི་རྗེས་ལ་ད་དཔེར་ན་ཁོང་གི་ཁྱིམ་ཚང་སློབ་གསོ་གི་མ་འདང་བའི་རྐྱེན་གྱིས་སློབ་མ་གཤིས་ཀ་ངན་པ་ཆགས་སོང་བ་ཡིན་ན། ཨ་ནི་ཁྱིམ་ཚང་གི་སློབ་གསོ་དང་། སྒོས་སུ་ལྷག་པར་དུ་ཅི་རེད་ཟེར་ན་ང་ཚོ་དགེ་རྒན་དེ་ཚོ་གི་རྟག་པར་སློབ་ཁྲིད་བྱེད་པའི་སྐབས་སུ་ལ་སློབ་མ་ལ་ཡང་སློབ་གསོ་གཏང་གི་ཡོད་རེད། དེ་ལ་ཡོང་སྒོའི་ལྷག་པར་དུ་ད་སློབ་མ་དེ་འདྲ་གི་རྒྱུ་རྐྱེན་དུ་སོང་སྟེ་དཔེར་ན་ཁྱིམ་ཚང་གི་སློབ་གསོ་ཞན་ཆ་རེད་དང་གི་ན་སློབ་མ་དེ་ཚོ་ཟུར་དུ་ཚུར་འབོད་ནས། ད་དཔེར་ན་ང་ཚོ་ལྟ་བུ་བུད་མེད་ཅིག་གི་ངོས་ནས་བཤད་དགོས་ན། ཁྱིམ་ཚང་ཨ་མ་ཞིག་གི་ལངས་ཕྱོགས་ནས་བཤད་ན་ཁོ་ལ་སློབ་གསོ་བཏང་ལུགས། ཨ་ནི་དཔེར་ན་ང་རང་རང་ཉིད་ཡིན་ན་ཡང་ཁྱིམ་ཚང་གི་ཨ་མ་ཞིག་ཡིན་ཚེ། ཨ་ནི་སོ་སོ་རང་ཉིད་ཀྱི་ཕྲུ་གུ་ལ་སློབ་གསོ་རྒྱག་ལུགས། ཨ་ནི་དེ་འདྲ་དེ་འདྲ་ཞིག་ལས་ཡིན། ཨ་ནི་ཡིན་དུས་ཁྱོད་ཁྱིམ་ཚང་གི་བུ་ཕྲུག་ཞིག་རེད། ཡིན་དུས་རྟག་པར་ཨ་མ་དང་ཡང་ན་ཕ་ལ་སོགས་པ་གི་སློབ་གསོ་བཏང་ཡོང་དུས་སྐབས་ལ་ཁྱོད་ཀྱིས་དེ་ལ་གོ་བ་ལོག་སྒྲུབ་བྱེད་རྒྱུ་མེད་ས། འོ་ཡ། ཕ་མའི་དཀའ་ལས་ཁྱེར་ས། ཕ་མའི་བཀའ་དྲིན་བསམ་ཤེས་བྱེད་ཐུབ་དགོས་ས། ཕ་མའི་བཀའ་དྲིན་ལ་བསམ་ཤེས་བྱས་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱི་ལས་ཀ་གང་འདྲ་ཞིག་ཡིན་ན་ཡག་པོ་འགྲོ་ལུགས་ཅིག་གི་རྒྱུ་རྐྱེན་དེ་གའི་བསམ་ཤེས་བྱེད། དེ་འདྲ་འདྲ་ཅིག་བྱེད་རྒྱུ་ན་དེ་སློབ་མ་དེ་ཚོ་གི་སྤྲད་ན། ཨོ་ད་དགེ་རྒན་དེ་གི་ངའི་གི་ལོ་རྒྱུས་ཚང་མ་དེ་རྒྱུས་མངའ་ཡོད་དེ་གི། ཨ་ནི་དགེ་རྒན་དེ་གི་ང་ལ་སྤྱིར་བཏང་གི་སློབ་མ་ཞིག་ཏུ་ངོས་འཛིན་པ་ལས་མ་གཏོགས་གི། ཨ་ནི་སོ་སོ་རང་ཉིད་ཀྱི་བུ་རྒྱུད་ལྟ་བུ་ཅིག་ལ་ད་རུང་ངོས་འཛིན་བཞིན་གི། རྒན་ལགས་ཀྱིས་ང་དེ་ཕལ་ཆེར་ད་ངའི་གཤིས་ཀ་ངན་པ་དེ་བསྒྱུར་བཅོས་ཀྱི་མ་བཏུབ་ན་དགེ་རྒན་དེ་གིས་ང་དུས་དང་རྣམ་པ་ཀུན་ཏུ་ང་ལ་བཞག་ས་མ་རེད། ད་དེ་ལས་དགེ་རྒན་གྱི་ཕྱོགས་སུ་འགྲོ་རྒྱུ་ན་དགའ་ལ་ཡིན་ས་རེད་ཟེར་ནས་དེ་འདྲ་འདྲ་ཅིག་གི་བསམ་བློ་ཆེ་འོ་ཐུ་འདྲ་འདྲའི་བསམ་བློ་འདྲ་ཅིག་ཡོད་རྒན་ལགས། རེད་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 རེད། ད་དཔེར་ན་ངའི་དམའ་རིམ་སློབ་འབྲིང་གི་སྐབས་སུ་ལ། ངའི་འཛིན་གྲྭ་ནང་ལ་སྤུ་གུ་བུ་གཅིག་ཡོད་རེད། ལགས་སོ་རྒན། ཨ་ནི་ཁོ་ཚོའི་ཁྱིམ་ཚང་ལ་ད་ཕ་མ་གཉིས་ལ་བུ་གསུམ་ཡོད་རེད། ཨ་ནི་ཁོ་ཚོའི་ཕ་དེ་ཆུང་དུས་ནས་མེད་ལེ་རེད་སོང་སྟེ། ད་ཁོ་ཚོའི་ཨ་མ་གཅིག་པུ་གི་བུ་གསུམ་དེ་གསོ་སྐྱོང་བྱས། ཨ་ནི་སློབ་གྲྭ་ནང་གཏོང་དེ་འདྲ་གི་འཚོ་བ་འདྲ་ཅིག་རེད་འདུག་ག། ད་དེ་བྱེད་དུས་སྐབས་སུ་ལ་ཨ་ནི་ཁོ་ཚོའི་བུ་ཆེ་ཡ་དེ་འདུག་ག། ཁོ་ཚོའི་འཚོ་བ་དེ་བྱེད་ཡོང་དུས་སྐབས་སུ་ལ། ཁོ་ཚོའི་རྫོང་ནང་ལོགས་ལ་གྲོང་ཁྱེར་ནང་བསྡད་ཡོད་དོ་རེད་འདུག་ག། ད་དེ་འདྲ་བྱེད་ཡོང་དུས་ཁོ་ཚོའི་ཨ་མ་གི་ཟས་ཁང་གི་ཟས་ལྷག་དེ་ཚོ་ཚུར་ཁུར་ནས་ཁྱིམ་ནང་ལ་ཨ་ནི་བ་ཕྱུགས་འཚོ་སྐྱོང་བྱས། ཨ་ནི་འོ་མ་དེ་བཙོང་། དེ་འདྲ་གི་འཚོ་བ་བྱས་ནས་དེ་ཕྲུ་གུ་གསུམ་དེ་སློབ་གྲྭ་བཏང་ཡོང་དོ་རེད་ད། དེ་འདྲ་བྱེད་ཡོང་དུས་སྐབས་སུ་ལ་དེ་ཕྲུ་གུ་བུ་ཆེ་ཡ་དེ་གི་དྲན་ན་ད་ཁོ་ཚོའི་ཨ་མ་གི་ལས་ཀ་དེ་བཙོག་པ་འདྲ་བྱས། མི་གི་མཐོང་འདོད་མེད་པའི་ལས་ཀ་དེ་འདྲ་བྱས། ཨོ་ད་དེ་ངོ་ཚ་བའི་ལས་ཀ་ཞིག་ཏུ་ངོས་འཛིན་ནས་དེ་ཁོ་རང་ལ་ཡང་ཁྱེད་ག་འདྲ་ཟེར་དགོས་རེད་ད། སློབ་མ་གི་ཕྲུ་གུ་དེ་གི་གཤིས་ཀ་དེ་དེ་འདྲ་ཡག་པོ་མེད་པའི་བཟོ་ལྟ་འདྲ་ཅིག་འཚོ་བ་ལ་ངོས་འཛིན་ཡག་པོ་མ་ཐུབ་པའི་ཅིག་དེ་འདྲ་གི་གོམས་གཤིས་འདྲ་ཅིག་ཆགས་བསྡད་འདུག། ད་དེ་ཡིན་དུས་སྐབས་སུ་ལ་དེ་དུས་རྒྱུན་དུ་ངས་སློབ་མ་ཚོ་ལ་ སློབ་གསོ་བཏང་དུས་ལ་ད་ང་ཚོ་གི་རྒྱུན་དུ་གི་སྤྱི་ཚོགས་ནང་གི་འཚོ་བ་ནང་གི་ལས་ཀ་ནང་ནས་གཟི་བརྗིད་ཆེ་ཤོས་དེ་དཔེར་ན་གཞུང་ལམ་ལ་གད་ཕྱིས་བྱེད་མཁན། ཨོ། དེ་ཚོ་དང་། ཨ་ནི་ང་ཚོ་གི་འཕྲང་ལ་གད་ཕྱིས་བཟོ་མི་དེ་ཚོ། ཨོ་གད་ཕྱིས་བྱེད་མཁན་དང་ཡང་ན་གཞུང་ལམ་གཞུང་ལམ་ལ་རྡོ་ཕྱགས་གད་ཕྱིས་བྱེད་མཁན། ཨོ་དེ་གས་དང་ཨ་ནི་ལྷམ་འཛིན་མཁན། ལྷམ་འཛིན་མཁན། ཨོ་ལྷམ་འཛིན་མཁན། ཨོ་དེ་ཚོ་གི་ལས་ཀ་ལས་མཁན་དེ་ཚོ་དེ་ཚོ་ནི་གཟི་བརྗིད་ཆེ་ཤོས་རེད། ཨ་ནི་དཔེར་ན་ད་ལྟ་ང་ཚོ་གི་ག་འདྲ་ཟེར་གི་རེད། གྲོང་ཁྱེར་ནང་ལ་འཚོ་བ་བྱེད་དུས་སྐབས་སུ་ལ་ཟ་ལྷག་འཐུང་ལྷག་དེ་གས་འཕྲོ་བརླག་མི་གཏོང་ནས། དེ་ཚོ་མི་གི་ཟ་འཕྲོ་དེ་ཚོ་ད་རུང་ཡོང་དེ་ལྷག་མ་དེ་གས་ཚང་མ་ཐམས་ཅད་དུ་ཨ་ནི་ང་ཚོ་གི་ཟོག་ལ་སོགས་པ་ལ་བྱིན་ནས་ད་རུང་ཡོང་དེ་བེད་སྤྱོད་གཏོང་ནས་འཕྲོ་བརླག་མི་གཏོང་བ། དེ་ཚོ་གི་ལོ་རྒྱུས་དང་ག་ལེ་ག་ལེ་མར་བཤད་ཟེར་ན། དེ་སྤུ་གུ་དེ་ཚོ་ལ་ག་ལེ་ག་ལེ་ཁོ་གི་སེམས་ནང་ལ་སོང་ན་ད་ཨོ་ང་ཚོའི་མ་གི་ལས་ཀ་དེ་གཟི་བརྗིད་ཅན་གྱི་ལས་ཀ་ཞིག་ཡིན་ཟེར་མ་གཏོགས་ངོ་ཚ་བའི་ལས་ཀ་ཞིག་མ་ཡིན་ཟེར་བསམ་ལས་ཀྱི་གི་དེ་འདྲ་གི་བསམ་བློ་ཅིག་ཚུར་བཀུག་ནས་དེ་ག་ལེ་ག་ལེ་བྱས་ཏེ་ཁོ་ལ་སུ་དེ་གི་ཁོ་ལ་ཡང་སློབ་གསོ་དེ་འདྲ་བཏང་། ཁྱོད་ཚོའི་ཨ་མ་ལྟ་བུ་ཡིན་ན་ཁྱོད་ཚོའི་ཨ་མ་གི་ལས་ཀ་དེ་གཟི་བརྗིད་ཆེན་པོ་ཅིག་རེད། ཁྱོད་རང་ལ་ཡང་མ་ལ་གཟི་བརྗིད་མི་དགོས། ཁྱོད་རང་གི་ཡང་གཟི་བརྗིད་རེད་ཟེར་ཏེ་ངས་ཁོ་ལ་ག་ལེ་ག་ལེ་བྱས་ནས་སློབ་གསོ་བཏང་། ཨ་ནི་ཉིན་ཞིག་ད་ཁོ་གི་ཁོ་ཚོའི་ཨ་མ་གི་ཟས་ལྷག་དེ་ཁོ་དེ་བཙལ་ཡོང་དུས་ཙམ་པ་ཁོ་རང་གི་ད་དེ་ཁོ་རང་བྱས་ཡང་ལས་ཀ་ལ་རོགས་རམ་བྱེད་ཤེས་ག་ད་དེ་འདྲ་རོགས་རམ་བྱས་ཡོང་དུས་སྐབས་སུ་ལ་ད་ངས་གི་དེ་འདི་བྱས་ན་ད་ང་ཚོ་འཛིན་གྲྭ་ནང་ལོགས་ལ་འོ་ན་ང་ཚོ་འཛིན་གྲྭ་གི་སློབ་མ་ག་གེ་མོ་དེ་གི་ཁོ་ཚོའི་མ་གི་ལས་ཀ་ལ་རོགས་རམ་བྱེད་ཤེས་གི་ལས་ཀ་དེ་ལས་མཁན་དེ་ཁོ་ཚོའི་མ་གཟི་བརྗིད་ཡིན་པ་མ་ཟད་ཁོ་རང་བུ་ཡང་གཟི་བརྗིད་རེད། ཉོ་ཡག་པོ་དཔེ་གསལ་པོ་ཞིག་འདུག་ཟེར་ཏེ་དེ་དེ་འདྲའི་བྱས་ཏེ་ཕར་གྱི་སློབ་གསོ་བཏང་འོང་དུས་སྐབས་སུ་ལ་དེ་དེ་ནས་འགོ་བཙུགས་ཏེ་ཁོ་ཚོའི་བུ་དེ་ཡང་ད་ཕ་མ་མ་གི་བཤད་པའི་སྐད་ཆ་ལ་སོགས་པ་དེ་ཚོ་བརྩི་འཇོག་བྱས། ཁྱིམ་ཚང་ལ་ལས་རོགས་བྱས་ཏེ་ཉོ་དེ་དེ་ད་ག་འདྲ་ཟེར་གི་རེད། བསམ་བློ་རྦད་དེ་གི་བཞུགས་རྒྱུ་ཡག་པོ་འདུག་ཐུབ་དེ་ཟེར་ན་ཁོ་ཚོའི་མ་གི་རྟག་པར་ང་ལ་ང་ཚོ་བུ་གི་ལས་དབང་བཟོ་མཁན་རྒན་ཁྱོད་རང་ཡིན་ཟེར་ཏེ་དྲིན་ཆེ་པོ་དྲིན་མོ་གི་བརྩི་ཁ་བྱེད་རེད་རྒན། རེད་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 རེད། ལེ་ཡིན་ལེ་ཡིན། ད་དགེ་རྒན་ངོ་མ་གཅིག་ནས་བྱམས་བརྩེ་ཡོད་པ་མ་ཚད་ཐབས་ཤེས་དེ་བོ་གལ་ཆེ་པོ་འདུག་ཨ། ལགས་སོ་ལགས། ཡིན་ལ་ག་ལེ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 ་དེ་ནས་ལམ་དེ་ནས་ཡར་ཁྲིད་འགྲོ་དགོས་རེད་བ། ལགས་སོ། དེ་ཚོ་ནི་སྟབས་མི་བདེ་བ་དགེ་རྒན་ཟེར་གྱི་དེ་རླབས་ཆེ་པོ་ཡིན་གཟི་བརྗིད་ཆེ་པོ་ཡིན་ཟེར་ཧ་གོ་གི་འདུག་ཨ། རེད་སོ། ད་སློབ་གསོ་ཟེར་གྱི་དེ་ནི་རྒྱུན་རིང་པོ་གི་དེ་ན་རེད་འདུག་ཨ་རྒན་ལགས། ལགས་སོ། ལོ་བརྒྱ་ཡི་གི་རྩ་བ་སློབ་གསོ་ལ་ཐུག་ཡ། སློབ་གསོ་གི་རྩ་བ་དགེ་རྒན་ལ་ཐུག་ཡ་དེ་ན་ཟེར་འདུག་ཨ། ལགས་སོ། ད་ངས་ད་རེས་དགེ་རྒན་གི་རྩ་བ་དེ་གཙོ་བོ་དེ་བྱམས་དང་སྙིང་རྗེ་དང་ཐབས་ཤེས་ཟུང་འཇུག་དེ་འདྲ་ཡིན་གྱི་རེད། རེད་རྒན་ལགས། ཡིན། ངོ་མ་དེ་ཐབས་འདུག་ཅིག་དེ་ཡིན་ད་རྒན་ད་རེས་དེ་ན་རེད་ཡང་འདུག་རྒན་ལགས། རེད་འདུག་རྒན་ལགས། ད་ཡོང་སྒོའི་ལྷག་པར་དུ་ད་སློབ་མ་ཁ་ལ་མི་ཉན་མཁན་དེ་སོང་ལེ་ཡིན་ན། ཁོ་ཚོ་ལ་ཐད་ཀར་གི་ཁོ་ལ་ཁ་ལ་མི་ཉན་པའི་སྐབས་སུ་ལ་ང་ཚོ་གི་ངན་པོ་དང་བཙན་པོ་གི་སྒོ་ནས་བྱས་ན། ག་ལ་སློབ་མ་ཁ་ཤས་ཀྱི་གཤིས་ཀ་དེ་ངན་རུ་ཇེ་སྡུག་རེད་འགྲོ་ཤེས་ག་ན་ཇེ་སྡུག་དང་ཇེ་ངན་སུ་འགྲོ་ཤེས་ག་ན་དཔེར་ན་ངའི་དམའ་འབྲིང་སྐབས་སུ་ལ་ང་ཚོ་འཛིན་གྲྭ་ནང་ལ་སློབ་མ་ཅིག་ཡོད་རེད། ཨ་ན་ཁོ་ཞག་མ་གཉིས་གསུམ་ཙམ་གྱི་སློབ་གྲྭ་ཚོ་ཡང་སློབ་སྦྱོང་བྱེད། སློབ་གྲྭ་མི་ཚོ་ཉི་མ་གཉིས་གསུམ་ཙམ་གྱི་བརླག་འགྲོ། ཡང་ཉི་མ་གཉིས་གསུམ་ཙམ་གྱི་སློབ་གྲྭ་སླེབས་ཡོང་། ཡང་ཉི་མ་གཉིས་གསུམ་ཙམ་གྱི་བརླག་འགྲོ་གི་ཡོད་རེད། ད་དེ་བྱེད་ཡོང་དུས་སྐབས་སུ་ལ་དེ་སློབ་མ་དེ་ངས་ཚོ་ཟུར་དུ་གཞུང་ལས་ཁང་དུ་འབོད་ནས་དེ་ཁྱོད་དེ་འདྲ་སློབ་གྲྭ་ནང་ལ་སྡོད་མ་ཐུབ། སློབ་སྦྱོང་བྱེད་མ་ཐུབ་པའི་རྒྱུ་རྐྱེན་ཅི་འདྲ་ཅིག་ཐུག་འདུག་ཟེར་དུས་ལ། ཉི་མ་ཁ་ཤས་འདུག་ཙ་དུས་ལ་ད་ཡང་འཆམ་འཆམ་གྱི་རྒྱུགས་འགྲོ་མིན་ན་བསམ་ནི་འདྲ་ཅིག་ད་དེ་གོམས་གཤིས་ངན་པ་འདྲ་ཅིག་ཆགས་སོང་ཡིན་ས་རེད། ད་དེ་འདྲ་བྱེད་པའི་སྐབས་སུ་ལ་ངས་ཁོ་རང་ང་ཚོ་འཛིན་གྲྭ་གི་སྒྲིག་ལམ་ལྟ་མཁན་གྱི་སློབ་མ་ཅིག་བཞག་ཡོད། ད་སྒྲིག་ལམ་ཡང་ཡང་འགྲོ་དུས་སྐབས་སུ་ལ་ད་ཅི་བྱེད་རེད་ཟེར་ན། ཁོ་གི་ཉིན་ལྟར་ང་རང་སློབ་ཁང་ནང་འགྲོ་བཞིན་དུ་ངའི་སློབ་ཁང་ནང་ལོགས་ཀྱི་སློབ་མ་གི་གནས་ཚུལ་དེ་ཤེས་བཞིན་དུ་ངས་ཁོ་རང་ལ་རྟག་པར་ཁོ་རང་ལ་རང་སྐད་ཆ་དྲིས་ནས་བསྡད་ཡོད། ཨ་ནི་རང་སྒྲིག་ལམ་ལྟ་མཁན་རེད། དེ་རིང་སློབ་གྲྭ་ནང་ལོགས་ཀྱི་སྒྲིག་ལམ་ག་འདྲ་འདུག་སློབ་མ་ཚང་མ་སློབ་སྦྱོང་སློབ་གྲྭ་ཚུགས་ས་སླེབས་ཨེ་བྱུང་། སློབ་ཚན་གང་གི་ཐོག་ལ་སློབ་མ་རྣམས་ཀྱི་སློབ་ཚན་ཉན་ཤེས་ཨེ་འགི་ཟེར་ཏེ་ངས་རྟག་པར་ཁོ་ལ་སྐད་ཆ་དྲི་གི། ད་དེ་འདྲ་བྱེད་ཡོང་དུས་ཁོ་གིས་དྲན་ན་ད་དགེ་རྒན་གྱི་ངོས་ནས་ང་མེད་ན་མེད་དུ་མི་རུང་བ་ཞིག་དང་། ཡང་ན་སློབ་མ་དེ་གྱི་དང་ཡང་ན་འཛིན་གྲྭ་དེ་ནང་ལ་སྒྲིག་ལམ་བཏང་ཡོང་དུས་སྐབས་སུ་ལ་ལྟ་སྐུལ་བྱེད་མཁན་ང་མེད་ན་མེད་པའི་སྲོལ་ཞིག་ཆགས་ཡིན་ས་རེད་བསམ་ནས་བསམ་བློ་འདྲ་ཅིག་ཁོས་ནི་རང་གིས་རང་ལ་ཡིད་ཆེས་དང་རང་གིས་རང་ལ་མཐོང་ཆེན་པོ་ཞིག་བཟོ་ནས་ད་ང་སློབ་གྲྭ་ནང་མ་འདུག་ན་ཡོང་ས་མ་རེད་བསམ་ནས་བསམ་བློ་དེ་འདྲ་ཞིག་ཁུར་ཏེ། དེ་ཁོ་གི་རྟག་པར་ད་སློབ་ཁང་ནང་མི་སྣ་དེ་ག་ལ་ཅིག་ལྟ་སྐུལ་འདྲ་བྱེད། སློབ་མ་རྣམས་ལ་ཅིག་སྒྲིག་ལམ་བཟོ་བའི་ཁོ་འདྲ་བྱེད། དེ་འདྲ་བྱས་ནས་དེ་ག་ལེ་ག་ལེ་དེ་ཁོ་རང་སློབ་གྲྭ་ནང་ལ་རྟག་པར་ད་སློབ་སྦྱོང་བྱེད་མི་དགོས་ལས་ཀྱི་སློབ་ཁང་ནང་ལོགས་ལ་ཚུར་འཛུལ་བྱས་སློབ་སྦྱོང་བྱེད། དེ་འདྲ་གྱི་རྣམ་པ་ཞིག་འགྱུར་ལྡོག་ཆེན་པོ་གཏོང་ཤེས་གི། ད་དེ་ཡིན་དུས་སྐབས་སུ་ལ་སློབ་མ་རྣམས་ལ་སློབ་གསོ་དང་ཡང་ན་དེ་འདྲ་བྱེད་ཡོང་དུས་སྐབས་སུ་ལ་ སྐད་ཆ་བཤད་དུས་ཡིན་ན་རེད། ལས་ཀ་ལས་དུས་ཡིན་ན་རེད། དེ་ལ་གཞི་རྩ་ཕྲན་བུ་ཙམ་མེད་པ་ཡིན་ན་ཨ་ནི་སློབ་མ་ཚོ་ལ་སློབ་གསོ་བཏང་དུས་ཡང་དཀའ་ངལ་ཆེན་པོ་འདྲ་ཅིག་ཡོད་པ་ཡིན་འདྲ། ངོ་མ་རེད། སྒྱུ་རྩལ་དེ་སྒྱུ་རྩལ་ཅིག་རེད་འདུག་ཨ། ལགས་སོ་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་སྤྱིར་བཏང་ང་ཚོ་གི་སློབ་གསོ་བཤད་པའི་སྐབས་སུ་གི་ཁྱིམ་ཚང་གི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། དེ་ནས་སློབ་གྲྭ་གི་སློབ་གསོ་ཟེར་གི་འདུག་ཨ། ལགས་སོ་ལགས། དེ་ཡིན་དུས་རྒན་ཁྱེད་རང་གིས་ད་ཆུང་ཆུང་སྐབས་ཀྱི་དེ་འདྲའི་མྱོང་ཚོར་འདྲ་བཤད་པའི་སྐབས་སུ་ལ་ཁྱིམ་ཚང་སློབ་གསོ་དེ་བོ་གལ་ཆེ་པོ་འདུག་བསམ་ས་དྲན་གི་འདུག་ཨ་རྒན་ལགས། ད་དེ་གལ་ཆེ་པོ་འདྲ་ཞིག་རེད་འདུག་རྒན་ལགས། ལགས་སོ་རྒན། ཨ་ནི་ངས་སྔ་མ་བཤད་པ་ནང་བཞིན་ཨ་ནི་ཐོག་མར་ང་ཚོ་ད་ཕ་ཡུལ་ལ་སློབ་གྲྭ་ཅིག་བཙུགས་ཡོད་རེད། ཨ་ནི་ཡིན་ནའི་སློབ་གྲྭ་ནང་འགྲོ་མཁན་མང་ཆེ་ཤོས་དེ་ད་བརྒྱ་ཆ་70་80་དེ་ཕྲུ་གུ་བུ་རྐྱང་རྐྱང་རེད་མ་གཏོགས་བུ་མོ་སློབ་གྲྭ་འགྲོ་མཁན་ཟེར་དེ་མང་པོ་ཡོད་མ་རེད། ད་དེ་བྱེད་ཡོང་དུས་སྐབས་སུ་ལ་ཨ་ནི་ང་ཚོ་ཁྱིམ་ཚང་ནང་ཡིན་ན་ཨ་ནི་ཕ་དང་ཨ་ཁུ་ལ་སོགས་པ་དེ་ཚོ་གི་ཡི་གེ་ཡག་པོ་འདྲ་ཤེས་རེད། ད་དེ་བྱེད་ཡོང་དུས་སྐབས་སུ་ལ་ཁོ་ཚོ་ཡང་སྔོན་མ་ང་ཚོ་གྲོང་ཚོ་གི་དམངས་གཙོ་དགེ་རྒན་བྱས་ནས་ཨ་ནི་གཞན་ལ་བོད་ཡིག་དང་རྩིས་རིག་དང་དེ་ཚོ་ཕྲན་བུ་ཕྲན་བུ་ཙམ་བསླབ་གི་ཡོད་རེད། ད་དེ་བྱེད་ཡོང་དུས་སྐབས་སུ་ལ་ད་དེ་ན་ཡི་གེ་བསླབ་རྒྱུ་དེ་གལ་ཆེན་པོ་དང་སློབ་གསོ་ལ་གལ་ཆེན་པོ་ཡིན་པ། ཨ་ནི་ཕྲུ་གུ་སློབ་གྲྭ་གཏོང་རྒྱུ་ལ་དེ་ཚོ་ལ་མཐོང་ཆེན་པོ་འདྲ་ཅིག་བྱས་པའི་རྐྱེན་གྱིས་ད་ང་ཚོ་ད་སློབ་གྲྭ་ནང་གཏོང་དུས་ཐོག་མ་ང་དང་ཨ་ནི་ངའི་འོག་ལ་གཅུང་མོ་གཉིས། ཨ་ནི་ང་ཚོ་ཚང་མ་ཐམས་ཅད་དུ་སློབ་གྲྭ་ནང་ལ་གཏོང་། ཨ་ནི་སློབ་གསོ་གི་ལས་ཀ་ལ་ཞུགས་ཀྱིས་དེ་འདྲ་བྱས་ནས་དེ་ད་དེ་ཚོ་ཚང་མ་ཁྱིམ་ཚང་གི་སློབ་གསོ་ཤན་ཤུགས་ཡོད་པའི་རྐྱེན་གྱིས་ད་ཚང་མ་དགེ་རྒན་གྱི་ལས་ཀ་ལ་ཞུགས་ཡོད་རེད། རེད་རེད་རེད་རེད། དེ་ཡིན་དུས་རྒན་ལགས་ཁྱེད་རང་གི་སློབ་གསོ་གི་ནང་སློབ་གྲྭ་ནང་འགྲོ་རྒྱུ་དེ་གལ་ཆེན་པོ་རེད་འདུག་བསམ་ས་དྲན་ཡོད་ས་རེད་བ། རེད་ལགས། ལགས་སོ། ད་ད་ལྟ་དྲང་བདེན་མི་སྣ་གི་དེ་ན་ང་ཚོ་གི་སློབ་གྲྭ་བཏང་བ་དེ་ལ་ཕན་ཐོགས་ཡག་པོ་འདུག་ཡང་ན་སློབ་སྦྱོང་བྱེད་པ་དེ་ལ་བུ་དང་བུ་མོ་གི་ཡང་དབྱེ་བ་མི་འདུག་ཡང་བུ་དང་བུ་མོ་གང་ག་ཚང་མ་ལ་ཡི་གེ་དེ་ཡག་པོ་ཅིག་བསླབ་རྒྱུ་ན་གྲུབ་འབྲས་ཡག་པོ་ཡོད་ས་རེད་བསམ་ནས་ཅིག་གི་ད་དེ་འདྲ་རྟོགས་པ་ཡག་པོ་ཞིག་བྱུང་ནས་ད་ད་ལྟ་སློབ་གྲྭ་མང་ཆེ་ཤོས་དེ་དེ་སློབ་གྲྭ་ནང་ཤེས་ཡོད་རེད། དེ་སློབ་སྦྱོང་གི་འབྲས་བུ་ཡང་མི་དམན་ཙམ་གྱིས་ཐོབ། ཨ་ནི་གཞན་ཡང་ད་ང་ཚོ་ཁྱིམ་ཚང་གི་ཕ་མ་དེ་ཚོ་གི་སློབ་གསོ་གཏོང་དུས་ལ་ག་འདྲ་བཏང་རེད་ཟེར་ན། ཁྱོད་ཚོས་ཡག་ཤོས་བྱུང་ན་ལས་རིགས་དེ་བདམས་ཡོང་དུས་སྐབས་སུ་ལ་དགེ་རྒན་གྱི་ལས་རིགས་དེ་འདོན་ཤིག་དགེ་རྒན་གྱི་ལས་རིགས་དེ་བཏོན་དུས་ཁྱོད་ཀྱི་བྱ་བཟང་ལས་བཟང་དེ་དེ་སྒྲུབ་ས་ལ་ཁྱེད་ང་གི་འགྲོ་དགོས་དོན་ཡོད་མ་རེད། ཁྱོད་རང་གི་ཞར་དུ་ཞོར་དུ་ད་བློ་གཅིག་སེམས་གཅིག་གི་ལྷག་བསམ་རྣམ་དག་གི་སློབ་མ་ལ་གསོ་སྐྱོང་ཡག་པོ་བཟོ་རྒྱུ་དང་སློབ་མ་ལ་ཡོན་ཏན་ལ་ཡག་པོ་ཅིག་བསླབ་ཐུབ་ན་ད་དེ་ཁྱོད་ཀྱི་གཙོ་ཆེ་ཤོས་ནང་ཆེ་ཤོས་དེ་རེད། འོ་ཡ། དེ་བྱེད་ཡོང་དུས་སྐབས་སུ་ལ་ཐོག་མར་ཅི་བྱེད་ཟེར་ན་སློབ་མ་ལ་སློབ་གསོ་ཡག་པོ་ཅིག་གཏོང་ནས་མི་གཞི་ཡག་པོ་ཅིག་སྲུང་སྐྱོབ་བྱེད་དང་། ཨ་ནི་ཡིན་ནི་སློབ་མ་དེ་ག་འདྲ་ཟེར་གི་རེད། ཡོན་ཏན་ཡག་པོ་ཅིག་ལོན། ཡོན་ཏན་ཡག་པོ་ཅིག་ལོན་ན་ལ་ཡང་འོ་ཡ་མི་སྤུས་ཚད་དང་ལྡན་པ་དེ་འདྲ་ཅིག་ཚད་ལྡན་གྱི་མི་སྣ་ཞིག་གསོ་སྐྱོང་བྱེད་ཐུབ་རེད། ཨ་ནི་དེ་ཡིན་དུས་སྐབས་སུ་ལ་ཁྱོད་ཚོ་གི་དེ་ཅིག་བསམ་བློ་གཏོང་མ་གཏོགས་ཀྱི་ཁྱོད་ཀྱི་ལས་ཀ་དེ་དེ་ཁྲིད་སྲོལ་གྱི་ལས་ཀ་བྱེད་མ་ཡོང་། ཁྲིད་སྲོལ་ལས་ཀ་དེ་ལ་འབྲས་བུ་རྒྱ་ཆེན་པོ་ཐོན་མ་རེད། དེ་རྐྱེན་གཉིས་ནི་ཁྱོད་ཚོ་གི་སློབ་མ་དེ་གསོ་སྐྱོང་བྱེད་དུས་དང་ཅིག་སློབ་ཁྲིད་བྱེད་དུས་སྐབས་སུ་ལ་བསམ་པ་བཟང་པོ་དེ་གཙོ་ཆེན་པོ་རེད། སོ་སོ་བསམ་པ་བཟང་པོ་བྱས་ནས་ལས་ཀ་གང་སྒྲུབ་ཀྱི་ན་དེ་ལ་འབྲས་བུ་ཡག་པོ་ཅིག་འབྱུང་ཐུབ་རེད། དེ་ཡང་མ་ཚད་ཀྱི་ངང་རྒྱུད་རིང་པོ་ཅིག་དགོས་ནས་འོ་ཡ་སློབ་གསོ་ཡིན་ན་རེད། ལས་ཀ་ཡིན་ན་རེད། གང་ཅི་ཡིན་ན་ངང་རྒྱུད་རིང་པོ་ཅིག་དགོས་རེད། མ་གཏོགས་ཀྱི་གཞན་གྱི་ཕྲུ་གུ་དེ་ཚོ་ཡང་ཁྱིམ་ཚང་ཐམས་ཅད་ཀྱི་ཨ་མའི་གཅེས་ཕྲུག་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་ལ་སུན་སྣང་ཅུང་ཙམ་ཡོད་པའི་སྐབས་སུ་ལ་སུན་སྣང་གི་རྣམ་པ་དེ་སློབ་མ་གི་ལུས་ཐོག་ལ་སྟོན་མ་བཞག་ཁོག་པ་རྒྱ་ཆེ་ཙམ་བྱས། ངང་རྒྱུད་རིང་ཙམ་བྱས་ཟེར་ཏེ་དེ་དུས་དང་རྣམ་པ་ཀུན་ཏུ་ལ་དེ་འདྲ་བྱས་ནས་ང་ཚོ་ལ་ཡང་ད་དེ་འདྲ་བྱས་ནས་སློབ་གསོ་འདྲ་ཅིག་ཁྱིམ་ཚང་སློབ་གསོ་འདྲ་ཅིག་གཏོང་གི་ཡོད་རེད། དེ་རྩ་ཆེ་པོ་རེད་བ་རྒན་ལགས། ལགས་སོ་ལགས། ལགས་སོ་ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ། ད་རྒན་ཚེ་སྒྲོན་ལགས་ཡོད་ན་སྤྱིར་བཏང་སློབ་ཁྲིད་དེ་འདྲ་བཟོ་རྒྱུ་ལ་དགའ་པོ་ཡོད་པ་མ་ཟད་རྒན་ད་དུས་རྒྱུན་གྱི་འཚོ་བ་ནང་ནས་ལ་ཅིག་དེ་རྗེས་ད་མི་ཚོ་དང་མཉམ་དུ་ཁ་མཚར་རྩེད་མོ་རྩེ་ཡ་དང་དེ་འདྲ་ལ་དགའ་པོ་རྒན་ལགས་འཚོ་བ་གི་ཁྲོད་ལ་རྒན་ལགས་སྣང་བ་སྐྱིད་པོ་ཡོད་ས་རེད་པ། ལགས་སོ། ད་དེ་ག་འདྲ་ཟེར་གི་ན་ད་ང་རང་གི་རྒྱུན་དུ་དེ་བསམ་བློ་གཏོང་དུས་ཙམ་པ་ད་ག་འདྲ་ཟེར་གི་རེད། ད་མི་ཟེར་རྒྱུ་དེ་ན་ཚ་འབྱུང་རྒྱུ་དང་ད་འཆི་བའི་ལས་དེ་ནི་ང་ཚོ་གི་འགོག་ཐབས་མེད་པ་ཞིག་དང་ཨ་ནི་དེ་ད་གནས་ཚུལ་མ་བརྩི་ན་ཡང་གནས་ཚུལ་ཞིག་ཏུ་འབྱུང་གི་ཡོད་རེད་གོ། ད་དེ་རེད་མ་གཏོགས་གི་རྒན་ལགས་དེ་ཡིན་མིན་དོན་དག་ཏུ་སོང་ན་ད་དོན་དག་ནང་ལ་ཧ་ལམ་གི་དོན་དག་སུ་དོན་དག་ཆེ་པོ་སུ་མི་བརྩི་བ་ཡིན་ན་དེ་སོ་སོ་རང་ཉིད་ཀྱང་སེམས་ཁམས་ཞིབ་མོ། དེ་ནས་གནས་ཚུལ་ཞིག་མི་འཕྲད་པ་ཡོང་སྲིད་ཀྱི་མ་རེད། དེ་ལ་ད་དེ་ལ་ཐག་གཅོད་བྱེད་ལས་ཀྱི་ཐབས་ལམ་ཀྱང་གང་ནས་ཞིག་ན་ཡོད་ཀྱི་རེད་འདྲ་དྲན་འདུག་རྒན་ལགས། དེ་དོན་དག་ཆེ་པོ་སུ་མི་བརྩི་བ་དང་ན་ཨ་ནི་དོན་དག་ཆུང་ཆུང་ཞིག་དང་ཨ་ནི་གནས་ཚུལ་ཞིག་འཕྲད་བྱུང་ན་དེ་ལ་ཐབས་ལམ་ཅིག་ཡོད་ཀྱི་རེད། དོན་དག་དེ་མ་ཡིན་པ་ཚང་མ་དོན་དག་ཆུང་ཆུང་རེད་ཟེར་ལེ་རྒན། ལགས་སོ་ལགས། དེ་ནས་རྒན་ལགས་སེམས་སྐྱིད་པོ་ཡོད་ཀྱི་རེད། ལགས་སོ་ལགས། ད་ག་འདྲ་ཟེར་གི་ན། རེད་རེད་རེད། ངོ་མ་རེད། དེ་གཙོ་བོ་སེམས་ཁམས་ཡག་པོ་ཞིག་ཡོད་ན་དེ་སོ་སོ་རང་ཉིད་ཀྱི་འཚོ་བ་ལ་ཡིན་ན་རེད། ལས་ཀ་ལ་ཡིན་ན་རེད། གང་གི་ཐད་ལ་ དེ་ག་འདྲ་ཟེར་གི་རེད། སེམས་ལ་སྤྲོ་སྣང་འདྲ་དེ་ཅུང་ཆེ་བ་ཙམ་ཡོད་མི་འགྲོ་འདྲ་དྲན་འདུག་རྒན་ལགས། ལགས་སོ། ད་མ་འོངས་པའི་རྒན་ལགས་ཀྱི་བྱ་བ་དང་ད་ལྟ་ང་ཚོ་གི་འཚོ་བའི་ཁྲོད་ལ་ཅི་བསམ་བཀྲ་ཤིས་གང་འདོད་དོན་འགྲུབ་ཡོང་བའི་སྨོན་འདུན་ཡོད། རྒན་ལགས་ཐུགས་རྗེ་ཆེ། ལགས་སོ་རྒན།